འོ་ད་དེ་རིང་བརྙན་གྱི་ལམ་ནས་ཡང་སྐད་ཆ་ཐུང་ཐུང་ཅིག་ད་མ་བཤད་ཐབས་མེད་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་འདི་འདྲའི་གི་དུས་ཚོད་ཅིག་ལ། ཨ་ནི་སོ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 ་ཨམ་ཅོག་འདྲ་བོ་དེ་མར་འཇགས་ཡག་གི་ཆེད་ཨམ་ཅོག་བཀབ་ནས་ཨ་ནི་རང་དོན་ཁོག་གཅིག་འདྲ་བོ་བྱས་ནས་ད་སོ་སོ་སྒེར་ལ་ག་གེ་མ་བྱུང་ན་ད་འགྲིག་གི་རེད་བསམ་སོང་འདྲ་བོ་ཅིག་གི་བསམ་བློ་གི་ཐོག་ནས་ཨ་ནི་བསྡད་ཐུབ་ཡག་གི་གནས་སྟངས་འདྲ་བོ་ཅིག་ད་མི་འདུག་ཨ། ད་དེ་ག་རེ་བྱས་རེད་ཟེར་ནས་ཞུས་ཡོང་དུས་ད་རྣམ་པ་ཚོས་མཁྱེན་གི་རེད། ཨ་ནི་ཉེ་བའི་ཆར་ལ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་རྩ་དོན་གྱི་ཐོག་ལ། ཆོས་སྲིད་གཉིས་ཀྱི་རྩ་དོན་གྱི་ཐོག་ལ་སེམས་ཁུར་ཡོད་མཁན་མང་པོ་ཅིག་ད་ཨ་ནི་ཞེ་པོ་ཅིག་དགའ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་ཀྱི་སྡེ་ཆེན་པོ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ཡི་རངས་ནས་གསོལ་བ་ཕུར་ཚུགས་སུ་བཏབ་པ་ནང་བཞིན། ཨ་ནི་འབྲས་སྤུངས་ཁྲི་པའི་ད་མཚན་འབོད་དེ་སྐྱབས་མགོན་རིན་པོ་ཆེ་རྒྱུད་བཞིའི་ནང་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཆགས་པ་དང་། འོ་དེ་འདྲའི་གི་གནས་སྟངས་དང་ལྷག་པར་དུ་འབྲས་སྤུངས་ཁྲི་པས་མཚོན་པའི་ཨ་ནི་ད་ཞྭ་མོ་ཀོ་ད་མཁན་ལས་ཟུར་ལ་སོགས་པ་མང་པོ་གི་གྲ་སྒྲིག་པའི་ཚད་དང་ལྡན་པ་གི་ཐོག་ནས་ཨ་ནི་འབྲས་སྤུངས་གི་ལྷ་མི་གཉིས་ཀྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་འབྲས་སྤུངས་ཁྲི་པའི་མཚན་འབོད་ཞུས་པའི་ད་གནས་ཚུལ་དེ་འཛམ་བུ་གླིང་གི་སྒང་ལ་འགྲོ་ཡོད་རེད། བོད་ཕྱི་ནང་གི་བོད་པ་མང་པོ་ཅིག་གི་མཇལ་ཡོང་དུས་དངོས་གནས་དྲང་གནས་ཀྱི་ད་ཁོ་དགའ་དགོས་ཡ་ཅིག་དང་ཡིད་སྨོན་བྱེད་དགོས་ཡ་ཅིག་ཡི་རངས་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཡོད་རེད། བོད་ཀྱི་ཆོལ་ཁ་གསུམ་གྱི་སྡེ་གཏོགས་པའི་ཨ་ནི་ས་གནས་གང་ཞིག་ཏུ་རྗེས་སུ་ཡི་རངས་བྱ་འོས་པ་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། བོད་མི་ཚང་མས་དེ་ལ་ཡི་རངས་བྱེད་ཀྱི་རེད་པ། དེའི་རྣམ་འགྱུར་གྱི་མཐུ་ལ་བརྟེན་ནས་བོད་སྤྱི་པ་ལ་ཤུགས་མ་ཐུབ་ཀྱི་འོ་ཁོ་བདེ་སྐྱིད་འབྱུང་ངེས་པ་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། ལེགས་ཚོགས་འབྱུང་བ་ཅིག་ཡིན་པ་དེ་ད་ཁོ་རང་བཞིན་གྱི་ཆོས་ཉིད་འདྲ་བོ་ཅིག་རེད་པ། དེའི་ཆ་ནས་ཚང་མ་ལོ་དགའ་བསྡད་པའི་གནས་སྟངས་ཅིག་བྱུང་ཡོད་རེད་དེ། ད་ཡིན་ན་ཡང་ཨ་ནི་འབྲས་སྤུངས་ནས་ད་རེས་ལ་སྤྱི་གི་སྤྱན་འདྲེན་གྱི་སྐབས་ལ། ཨ་ནི་འབྲས་སྤུངས་རང་གི་ད་དངོས་གནས་དྲང་གནས་ཀྱི་འབྲས་སྤུངས་ཁོ་རང་ཕྱག་བཏབ་དགོས་ཡ་ཁོ་རང་ཨ་ལས་ཐོག་མར་འཇམ་དབྱངས་ཆོས་རྗེ་ཁོ་རང་ལ་མཚན་ལམ་ནས་རྗེ་ཙོང་ཁ་བ་དང་ཨ་ནི་ག་རེ་ཟེར་དགོས་རེད། ཚེ་ཉམས་པའི་ལུང་བསྟན་གནང་མཁན། ད་ན་དེའི་སྐབས་ལ་ཨ་ནི་ལྷ་གནམ་ཐེ་དཀར་པོ་ཟེར་ནས་ཞུ་གི་ཡོད་རེད་པ། ད་གང་ལྟར་ཆོས་སྐྱོང་གནས་ཆུང་ཆོས་སྐྱོང་ཆེན་པོས་འབྲས་སྤུངས་ལ་ད་དངོས་གནས་དྲང་གནས་ད་སྔ་ཕྱི་བར་གསུམ་དུ་དང་པོ་ཕྱག་བཏབ་པ་ནས་བཟུང་སྟེ་ད་ལྟ་བར་དུ་ཅིག་ཨ་ནི་ད་དངོས་གནས་དྲང་གནས་ཀྱི་ད་ཅིག་འགན་འདྲ་བོ་དེ་མ་འདྲ་བ་ཅིག་འཁྱེར་ནས་ཐུན་མོང་མ་ཡིན་པ་ཅིག་འཁྱེར་ནས་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་བསླབ་པ་སློབ་གཉེར་གྱི་གནས་ཚུལ་གྱི་ཐོག་ལ་ཡིན་པ་ཡིན་ན་ཡང་དགེ་འདུན་གྱི་སྡེ་གི་ཅིག་ཐུགས་མཐུན་ཁྲིམས་གཙང་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་དཔེ་བྱས་རྗེས་འདྲ་བོ་རླབས་ཆེན་པོ་བཞག་ཡོད་རེད་པ། དེ་གི་རྦད་དེ་རང་དཔལ་ལྡན་འབྲས་དཀར་སྤུངས་པའི་སྔོན་བྱོན་གྱི་ཨ་ནི་དངོས་གནས་དྲང་གནས་ད་མཁས་པ་དཔེ་ཉི་ཟླ་དང་འདྲ་བ་མང་པོ་གིས་གསུངས་ཡོད་པ་མ་ཟད། ད་ཉེ་བའི་ཆར་གྱི་ཨ་ནི་རྦད་དེ་ང་རང་ཚོ་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ། ད་བཀའ་གདམས་པའི་དགེ་བའི་བཤེས་གཉེན་རྦད་དེ་རང་ཉི་ཟླ་དང་འདྲ་བ། གནམ་ས་དང་འདྲ་བ། འོ་དེ་འདྲའི་གི་རྦད་དེ་དཔེར་ན་ཆ་བཞག་ན་ཅིག་དཔེ་དྲི་བར་སྐྱོར་དཔོན་དང་། ཨ་ནི་ཕྱག་སྐོར་མཁན་ཆེན་དགེ་ཉི་མ་རྒྱལ་མཚན་ཟེར་ཡ་དང་། ད་ཅིག་དངོས་གནས་དྲང་གནས་གི་ཅིག་འོ་དེ་འདྲའི་གི་དཔེ་བཀའ་གདམས་པའི་དགེ་བའི་བཤེས་གཉེན་རྦད་དེ་ཨ་ནི་དངོས་གནས་དྲང་གནས་གི་ད་གོང་ས་སྐྱབས་མགོན་ཆེན་པོས་རྦད་དེ་དངོས་གནས་དྲང་གནས་གི་གཅིག་ཏུ་བཀུར་ས། འོ་ད་དངོས་གནས་ཚད་ལྡན་གྱི་ཚད་མའི་སྐྱེས་བུ་དེ་ཚོ་ཡིན་པ་ཡིན་ན་ཡང་ད་ཨ་ནི་གནས་ཆུང་ཆོས་སྐྱོང་ལ་ཨ་ནི་དངོས་གནས་དྲང་གནས་ཁོ་ཐུན་མོང་མ་ཡིན་པའི་ཐོག་ནས་ཨ་ནི་དད་དམ་དང་ཨ་ནི་འཕྲིན་བཅོལ་མཛད་པ་ལ་སོགས་པ་གི་གནས་ཚུལ་མང་པོ་ཅིག་ད་ང་ཚོ་མཇལ་ཡ་འདུག་བ། དཔེར་ན་ཆ་བཞག་ན་མཚན་ཉིད་གྲྭ་ཚང་གི་དགེ་བཤེས་རྒན་བློ་བཟང་རྒྱ་མཚོ་མཆོག་གི་གསུང་འབུམ་གྱི་ནང་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐོར་ཅིག་གི་རྣམ་ཐར་ཟེར་དེའི་ནང་ལ་ཞིག་མཇལ་ན། དངོས་གནས་དྲང་གནས་ད་དེ་ཚོ་གི་སྐོར་དེ་ཧ་ཅང་གི་གསལ་བོ་རེད་བ། དེ་ཡིན་དུས་ཨ་ནི་འབྲས་སྤུངས་རང་གི་ད་སྔ་རབས་ནས་བཤད་མ་དགོས་པའི་ཉེ་བའི་ཆ་ནས་ཡིན་པ་ཡིན་ན་ཡང་དེ་འདྲའི་ཅིག་ད་དངོས་གནས་དྲང་གནས་གི་ག་རེ་ཟེར་དགོས་རེད། ཆོས་སྐྱོང་ལ་དད་པ་དམ་ཚིག་དང་དངོས་གནས་དྲང་གནས་གི་ཅིག་ཡིད་ཆེས་དང་དེ་ཚོ་གི་ཚད་དེ་དངོས་གནས་དྲང་གནས་ད་ཁོ་བསམ་བརྗོད་ལས་འདས་པ་ཅིག་ཡོད་ཡོད་རེད་དེ། དངོས་གནས་དྲང་གནས་ད་ལྟ་བར་དུ་ཁོ་རང་ཐུན་མོང་མ་ཡིན་པ་ཅིག་ག་ཆགས་ཡོད་རེད་བ། དེ་ཡིན་ན་ཡང་ད་བར་ལམ་ནས་བཟུང་སྟེ་ཟེར་ན་ཡང་མི་འདུག་ད་ང་རང་ཚོའི་གནས་ཚུལ་འདྲ་བོ་ཅིག་རྣམ་པ་ཚོའི་ནང་ནས་ཡིན་ན་མཁྱེན་གྱི་རེད་བ། དེ་ཚོ་ཡིན་པ་ཡིན་ན་ཞེ་པོ་ཅིག་ག་རེ་ཟེར་དགོས་རེད། འོ་ཅིག་གཞི་ཆེན་པོ་དང་ཅིག་གནས་ཚུལ་སྐོར་ཐག་ག་མ་ཆོད་ཡ་གི་གནས་ཚུལ་ཧ་ཅང་གི་གཞི་ཆེན་པོ་འདྲ་བོ་དེ་འདྲ་གི་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་བྱེད་དུས་ནི་ད་རེས་ད་གནས་ཆུང་ཆོས་སྐྱོང་གི་འབྲས་སྤུངས་བླ་སྤྱི་གི་སྤྱན་འདྲེན་གྱི་སྐབས་ལ་ཨ་ནི་ད་རེས་ཀྱི་འབྲས་སྤུངས་ཁྲི་པ། ནི་རྟོགས་ལྡན་རིན་པོ་ཆེ་གི་བཀའ་འགྱུར་བ་ཁྱབ་བདག་མཚུངས་མེད་བཀའ་འགྱུར་བ་ཁོང་གི་ཕྱག་ནས་འཇུས་ནས་ཨ་ནི་ད་གཏང་རག་གི་ད་ལྟ་སྤྱན་འདྲེན་དུ་ཞུ་བའི་སྐབས་ལ་ཨ་ནི་ད་ཁ་གསལ་པོ་བྱས་ནས་ཨ་ནི་གནང་འདུག་བ། འོ་གནང་འདུག་གནང་ཡོད་ཙང་ཨ་ནི་ད་ལྟ་དེ་ལྷག་པར་དུ་རང་ཅག་གི་ནི་དགེ་ལུགས་པའི་ད་མགྲིན་ཚབ་པའི་མིང་ཅན་ཨ་ནི། རེད་པ་གཉིས་ནས་ཟེར་ནས་གསུངས་འདུག་བ། རེད་པ་གཉིས་ནས་ཟེར་ནས་གསུངས་འདུག་བ། ངས་དེ་ཧ་ལམ་ཧ་ལམ་དེ་བཀའ་ལུང་དེའི་ནང་ནས་རེད་ད་ཟེར་ནས་གསུངས་མེད་འགྲོ་ཟེར་ནས་ག་རེ་ཟེར་དགོས་རུང་ང་དེ་དྲན་སོང་། ག་རེ་ཞིག་ལབ་ན་རེད་ད་ལབ་ན་ང་ཚོ་ཨ་ནི་ཅིག་གལ་སྲིད་རེད་ད་གྱོན་ནས་ཟེར་ཡ་ཅིག་ཡོད་བ། གཞུང་དེ་རིགས་ཀྱི་ནང་ལ་རྦད་དེ་ཨ་ནི་བདུད་དང་རྦད་དེ་སྡིག་གྲོགས་ཡིན་ཟེར་ནས་གདོན་འདྲེ་དང་བདུད་ཡིན་ལབ་ནས་གལ་སྲིད་རེད་ད་གྱོན་ནས་སླེབས་མཁན་ཅིག་ཡོད་མ་རེད། ང་རང་ཚོས་གཟབ་གཟབ་མ་བྱས་ན། བདུད་ཟེར་ཡ་དང་ཨ་ནི་སྡིག་གྲོགས་ཟེར་ཡ་དེ་ཚོ་ཚང་མ་ལོ་རྦད་དེ་ཨ་ནི་ང་རང་ཚོ་དང་འདྲ་བོ་འདྲ་བོ་བྱས་ནས་ཡོང་གི་རེད་ཟེར་ཡ་ཆུ་བ་དེའི་སྐབས་ཀྱི་རེད་ད་ཟེར་ཡ་དེ་ནག་པོ་གི་དོན་རེད་དོ། ནག་པོ་གི་དོན། དེ་བྱས་དུས་གཅིག་བྱས་ན་ཆོས་སྐྱོང་གི་ངོ་མ་གི་དེ་དངོས་གནས་དྲང་གནས་གི་གཞུང་དང་མཐུན་པ་གི་ངོ་མ་གི་ད་བརྡ་རྙིང་ཟེར་ན་ཡང་མི་འདུག་བོད་སྐད་ངོ་མ་ངོ་མ་ད་བེད་སྤྱོད་གཏོང་གི་ཡོད་རྒྱུ་དེ་འདྲ་ཅིག་སྐྱོན་མེད་འགྲོ་བསམ་བསམ་འདྲ་བོ་ཅིག་ང་དེ་འདྲ་ཅིག་དྲན་སོང་། གང་ལྟར་རི་བོ་དགེ་ལྡན་པའི་ཨ་ནི་མགྲིན་ཚབ་པའི་མིང་ཅན་རེ་བ་གཉིས་ནས་ཟེར་འོང་ཟེར་ཡ་དེ་རེད་ད་གཉིས་ནས་ཟེར་ནས་ཨ་ནི་ངས་དེ་བཤད་ལས་དང་ཨ་ནི་ལས་དོན་དང་དེ་འདྲ་གི་ཆ་ནས་རྦད་དེ་རང་ཁོ་ནག་པོ་ཆགས་བསྡད་པ་རེད་པ། འོ་དེ་ཆ་ནས་ནི་དེ་འདྲ་ཅིག་སོང་མེད་འགྲོ་བསམ་སོང་། གང་ལྟར་ད་ཁོ་རང་གཉིས་ཀྱི་ཐོག་ནས་ཨ་ནི་ད་སྔ་ཕྱི་བར་གསུམ་དུ་ཨ་ནི་ཕྱག་ལས་གནང་སྟངས་དེ་ཨ་ནི་ཏག་ཏག་ཅིག་བསྡད་མེད་པ། ཏག་ཏག་ཅིག་བསྡད་མེད་པ་དེ་ད་ང་རང་ཚོ་ཚང་མ་ལོག་གི་ད་ཤེས་ཀྱི་རེད་པ། དེ་བྱེད་དུས་ད་དེ་རིང་དེའི་སྐོར་དེ་གསལ་བོ་བྱས་ནས་ཞུ་མ་དགོས་ཡ་ཆེ། དེ་རིང་གི་སྐད་ཆ་གི་རིམ་པ་དེ་ག་རེ་ཡིན་ལབ་པ་ཡིན་ན། ད་དེ་སྔ་ཕྱི་བར་གསུམ་དུ་ད་ཆོས་སྐྱོང་གི་བཀའ་ལུང་ནང་ན་ཕེབས་པ་ནང་བཞིན། ཧ་ལམ་ད་ལུང་པ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་མཐོང་དགོས་ཡ་ཅིག་དང་དབེན་པ་ཅིག་ཡིན་ན་ཡང་ཐོས་དགོས་ཡ་ཟེར་ཡ་ཅིག་ཡོད་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་བྱེད་དུས་ད་དུང་ཡོངས་གྲགས་ཀྱི་མངོན་པ་དེ་ཚོ་རེད། དེ་འདྲའི་བྱེད་དུས་ནི་ཨ་ནི་ད་དེ་འདྲའི་ཅིག་ཆོས་སྐྱོང་གི་བཀའ་ལུང་གནང་ཡོང་དུས་ཨ་ནི་ད་འབྲས་སྤུངས་བླ་སྤྱི་དང་ཨ་ནི་སྒོ་མང་དང་ད་བློ་གསལ་གླིང་རྣམ་པ་གཉིས་ཀྱི་མཁན་ལས་ཟུར་རྣམ་པ་ཚོའི་ཐོག་ནས་ད་འབྲས་སྤུངས་ཁྲི་པས་མཚོན་པའི་ད་རེས་ཆོས་སྐྱོང་འོ་བརྒྱལ་ཆེན་པོ་བྱས་ནས་སྤྱན་འདྲེན་ཞུས་ནས། འོ་དེ་འདྲ་བྱེད་དུས་ད་ཆོས་སྐྱོང་གི་མར་བཀའ་ལུང་གནང་ཡོང་དུས། ད་དེ་ལ་ཐག་གཅོད་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད་གོ། ལངས་ཕྱོགས་ཅིག་ནི་ངེས་དེ་ངེས་པར་དུ་ད་ལེན་དགོས་ཀྱི་རེད་བ། ད་ཆོས་སྐྱོང་གི་བཀའ་སློབ་གནང་ཡོང་། ཨ་ནི་ད་རང་ཞིག་ཟ་མ་སོ་མེད་བྱས་ནས་ཟ་མ་སོ་མེད་བྱས་ནས་བཞག་བཞག་པ་ཡིན་ན་ད་འགྲིག་གི་མ་རེད་བ། ངས་འཇོག་གི་རེད། བཞག་ཚར་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། ད་རྣམ་པ་ཚོས་ཏན་ཏན་ཅིག་གནང་གི་ད་ཡོད་རེད་བསམ་གི་འདུག་གནང་གི་ཡོད་རེད་ལ་ངེས་པར་དུ་གནང་དགོས་ཀྱི་རེད་བསམ་གི་འདུག་ལྷག་པར་དུ་ད་སྐབས་སུ་བབ་པ་འབྲས་སྤུངས་བླ་སྤྱི་ལ་སོང་པ་ཡིན་ཙང་། ཨ་ནི་འབྲས་སྤུངས་བླ་སྤྱི་གི་ད་ཞབས་པུས་མདུན་གྱི་སྒྲིག་འཛུགས་ཀྱི་ཐོག་ནས་ཞུས་པ་ཡིན་ན་འབྲས་སྤུངས་བླ་སྤྱི་གི་དང་པོ་དེ་བཞེངས་ཕྱོགས་ཅིག་བྱས། ཨ་ནི་ལྷག་པར་དུ་ཆོས་སྐྱོང་གི་བཀའ་ལུང་གི་ནང་ན་རང་ཅག་རི་བོ་དགེ་ལུགས་པ་ཟེར་ནས་གསུངས་ཡོད་པ་རེད། དེ་བྱེད་དུས་དགའ་ལྡན་ཁྲི་ཐོག་ཁང་དང་དགེ་ལྡན་བཅུ་ལས་ཁང་ཟེར་ན་ཡང་ད་དངོས་གནས་དྲང་ནས་ད་དགའ་ལྡན་ཁྲི་པ་དང་ཤར་བྱང་གི་ཆོས་རྗེ་རྣམ་པ་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། ཨ་ནི་དེ་འདྲ་ཅིག་གནང་དགོས་ཡ་དེ་ད་གལ་ཆེན་པོ་རེད་བ། རྒྱ་ཆེའི་མི་མང་གི་ནང་ལ་ཨ་ནི་དེ་ལ་དཔེ་དེ་རང་གཟིགས་བསྡད་ཡོད་རེད། ད་ང་རང་ཚོ་མི་ཐ་མལ་བ་ཅིག་གིས་ཅིག་བཤད་པ་ཡིན་ན་ནི་རྩོད་པའི་ངོ་བོ་ལ་འཁེལ་གི་རེད་བ། ཀླན་ཀ་ཡོང་གི་རེད་བ། གཅིག་གཅིག་གཅིག་གི་ཆོག་རེད། གཉིས་གཉིས་གཉིས་ཀུན་སློང་གཅིག་གཅིག་གཅིག་གི་བཤད་གི་ཡོད་རེད། གཅིག་གཅིག་གཅིག་གི་བསད་གི་ཡོད་རེད་ཟེར་གི་རེད་བ། ད་ད་ལྟ་བར་དུ་ང་རང་ཚོའི་མ་འོངས་པའི་ལྐོག་གྱུར་གྱི་གནས་ཚུལ་མང་པོ་ཅིག་ལ་ལམ་སྟོན་ཞུ་ས། ཐ་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཡང་སྲིད་ཚུན་ཆད་ག་དུས་ཕེབས་ཡོད་མེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ག་འདྲས་སུ་ཕེབས་དགོས་ཀྱི་ཡོད་མེད་ལ་སོགས་པ་གི་བཀའ་འདྲི་ལམ་སྟོན་ཞུ་ས། འགག་རྩ་གཅིག་ལ་བསླུ་བ་མེད་ས་གི་ཆོས་སྐྱོང་ཡིན་ལབ་ནས་དངོས་གནས་དྲང་ནས་འབྲས་སྤུངས་རང་གི་ད་རྦད་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་སྐུ་གོང་མ་གཙོ་བོར་གྱུར་བའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། ཨ་ནི་ད་གིན་ངས་གོང་དུ་ཞུས་པའི་དགེ་བཤེས་ཁོང་རྣམ་པ་ཚོས་དངོས་གནས་དྲང་ནས་འགག་ས་གཅིག་ལ་བསླུ་བ་མེད་ཟེར་ནས་གསུང་ས་གི་ཆོས་སྐྱོང་དེའི་ཐོག་ནས་ང་རང་ཚོ་ད་མར་བཀའ་ལུང་དུ་ཕེབས་ཡོང་རེད་པ། ཆོས་སྐྱོང་དེའི་བཀའ་ལུང་ཕེབས་ཡོང་ཡ་དེ། ཨ་ནི། ད་ང་རང་ཚོ་མི་ཕལ་བ་ཅིག་གིས་གསུངས་པ་ནང་བཞིན་གྱི་བྱས་ནས་ཨ་ནི་བཞག་ཐུབ་ཀྱི་མ་རེད་བ། འགྲེལ་བཤད་ལ་རྒྱག་ཐུབ་ཀྱི་མ་རེད་བ། ཆོས་སྐྱོང་གི་གང་བཀའ་ལུང་གནང་ཡ་དེ་བྲག་ཡིབ་གར་ས་ད་ལྟ་རྟོགས་ལྡན་རིན་པོ་ཆེ། ད་ལྟ་འབྲས་སྤུངས་ཁྲི་པ་རིན་པོ་ཆེ་གི་ཕྱག་ལ་ཆོས་སྐྱོང་གི་འཇུས་ནས་གསུང་རྒྱུ་ཞིག་རེད་འདུག་བ། དེ་འདྲ་བྱས་དུས་དེའི་ཡོན་ལ་ད་ལྟའི་གི་བློ་གསལ་གླིང་དང་འབྲས་སྤུངས་སྒོ་མང་གི་མཁན་རིན་པོ་ཆེ་རྣམ་པ་གཉིས་གཙོ་རུ་གྱུར་རེ་ཚང་མ་ཡོད་ནས། འབྲས་སྤུངས་ཁྲི་པ་ཟུར་པ་ལ་སོགས་པ་ཚང་མ་འཛོམས་བསྡད་པར་དགེ་འདུན་འདུས་པ་རྒྱ་མཚོ་འཛོམས་བསྡད་ཡོད་ས་ལ་བཀའ་གནང་རྒྱུ་ཅིག་རེད་འདུག་བ། དེ་འདྲ་བྱས་དུས་ཨ་ནི་ང་རང་ཚོའི་ནམ་རྒྱུན་ལྐོག་གྱུར་གྱི་གནས་ལ་ཨ་ནི་ང་རང་ཚོའི་ལུང་བསྟན་ཞུ་ས། ཧ་མ་གོ་ས་དེ་རྦད་དེ་བཀའ་འདྲི་ཞུ་ས་གི་ཆོས་སྐྱོང་དེའི་ཐོག་ནས། ཨ་ནི་ང་རང་ཚོ་དེ་རིང་སང་ཉིན་གྱི་ང་རང་ཚོ་སྤྱི་ཚོགས་ཀྱི་ནང་གི་ཅིག་ཕལ་བའི་དོན་དག་རྩོད་པ་ཅིག་ལ་གཞི་བྱས་ནས་ཅིག་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ལ་གཞི་བཞག་ནས་ཡར་མར་ཕྱོགས་བྱས་ནས་བཀའ་ལུང་གནང་ཤེས་ཡ་ཁོ་ར་ཡོད་མ་རེད་བ། ཡོང་གི་ཁོ་ར་མ་རེད་བ། འོ་དེ་འདྲ་བྱས་དུས་ཨ་ནི་ཆོས་སྐྱོང་གི་དེ་འདྲ་ཅིག་གསུང་དགོས་ཡ་ཁོ་རང་ལ་དགེ་བ་རྒྱུ་མཚན་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད་བ། གསལ་པོ་གསལ་རྐྱང་། ང་རང་ཚོ་འདྲ་བོ་ཅིག་གི་རིག་པའི་སྒང་ནས་བཤད་པ་ཡིན་ན་ཡང་། མི་ཡི་རེ་ཟུང་ཅིག་གི་བྱ་བ་སྤྱོད་པ་ལ་བརྟེན་ནས་དགེ་འདུན་འདུས་པ་རྒྱ་མཚོ་མཚན་ཤས་ཡོང་གི་འདུག་མཚན་ཤས་ཡོང་གི་འདུག་ཟེར་ཏེ། ད་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ། རི་བོ་དགེ་ལྡན་པ་ཡ་རྗེ་བླ་མ་ཙོང་ཁ་བ་གི་རྗེས་སུ་འབྲང་མཁན་ཅིག་རེད་བ། སེམས་ཁྲལ་ཡོད་རེད་བ། དེ་སྔ་མང་པོ་ཤི་ཚར་རེད། བརྒྱུད་ལམ་ཁག་ནས་ཉན་འཇོག་མ་གནང་བ་རེད་མ་གཏོགས་མང་པོ་ཤི་ཚར་བ་རེད། དེ་འདྲ་བྱེད་དུས་ནི། དེ་འདྲའི་གི་མཚན་ཤས་ཡོང་གི་ཡོད་པ། མཚན་ཤས་ཡོང་གི་ཡོད་པ་ཙམ་ཟིག་མ་རེད་ད། དེ་འདྲའི་གི་བྱེད་ལས་ལ་བརྟེན་ནས་དགེ་འདུན་དམངས་ཀྱི་ནང་ལ་དགེ་འདུན་གྱི་དབྱེན་དང་དགེ་འདུན་གྱི་བར་ལ་དགོངས་ཚུལ་མི་མཐུན་པ་འགྲོ་ཡ་གི་གནས་ཚུལ་ལ་མང་པོ་ཡོང་གི་འདུག་བ། ཕྱོགས་གཉིས་ནས་བཤད་པ་ཡིན་ན། དངོས་གནས་དྲང་གནས་རི་བོ་དགེ་ལུགས་པའི་ད་ཨ་ནི་མགྲིན་ཚབ་ཟེར་ན་ཡང་མི་འདུག་སྤྱི་འཐུས་ཀྱི་འཐུས་ཚབ་དེ་ལ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཞིག་གིས་ནི་ཨ་ནི་ཁས་ལེན་གྱི་མི་འདུག་བ། དེ་ནང་ལོགས་ལ་ཡར་ཡོང་གི་མི་འདུག་བ། ངས་དེ་སྔ་ནས་ཞུས་ཡིན། ཡོང་གི་མེད་ན་ནི་ཨ་ནི་ཡིན་གཅིག་མིན་གཅིག་ཡར་ཅིག་མི་གཅིག་བཏང་དགོས་ཡ་དེ་འདྲ་ཨ་ཡོད། དེ་སྒང་ལ་ཐག་གཅོད་ཅིག་བླངས་ད་ཆོག་གི་རེད་བ། སོ་སོ་གི་ཐོག་ནས། ལྷག་པར་དུ་དགེ་འདུན་འདུས་པ་རྒྱ་མཚོ་རང་གི་ཐོག་ནས་ཨ་ནི་དེ་འདྲའི་གི་རྙོག་དྲ་བསླངས་པའི་འོས་བསྡུ་དང་དེ་འདྲའི་གི་རྙོག་དྲ་ཡོང་བའི་སྐབས་ལ་ཆོས་ཕྱོགས་དང་དགེ་འདུན་པའི་ཕྱོགས་ནས་ཡོང་བའི་སྐབས་ལ་དགེ་འདུན་པ་དེ་ཚོ་གི་དམ་པོ་བྱས་ནས་ཐག་གཅོད་བྱས་ནས་ཨ་ནི་དེའི་སྒང་ལ་བསམ་ཚུལ་དང་ལངས་ཕྱོགས་ལེན་དགོས་རེད་ཟེར་ནས་དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་ཡང་གསུངས་ཡོད་རེད། གསལ་པོ་བྱས་ནས་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བའི་བཅར་འདྲི་ཅིག་གི་སྐབས་ལ་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ད་ད་ལྟ་ཆོས་སྐྱོང་གི་དེ་འདྲ་ཅིག་གསུངས་པའི་སྐབས་ལ། ད་ཟུར་དུ་བཞག་ཡ་འདྲ་བོ་དེ་འདྲ་ད་ཡོང་ཤེས་ཡ་ཁོ་ར་ཡོད་མ་རེད་བ། ཟུར་དུ་ད་འཇོག་སྟངས་ཁོ་ར་ཡོད་མ་རེད་བ། དེ་འདྲའི་བཞག་པ་ཡིན་པ་ཡིན་ན། སོ་སོ་དགོས་རྒྱུ། སོ་སོ་ལ་གྲོགས་འཕྲིན་ལས། མ་འོངས་པའི་གནས་ཚུལ་ལྐོག་གྱུར་གྱི་རིགས་ལ་སོ་སོ་གི་དགོས་རྒྱུ་ཚང་མ་བོ་ཞུས། ཆོས་སྐྱོང་གི་རི་བོ་དགེ་ལྡན་པ་སྤྱི་ལ་མཚན་ཤས་ཡོང་ཡ་གི་ལས་དོན་ཅིག་དེ་ལ་རྦད་དེ་དམ་ཚིག་མ་མཐུན་པ་གི་གནས་ཚུལ་ཅིག་ཡོང་གི་འདུག་ཟེར་ནས་ཞུས་པ་ཡིན་ན། དེ་རྦད་དེ་ད་དུང་དངོས་གནས་བྱས་ན་ལས་ཀྱི་སྣེ་མོ་བ་ཧྲག་བསྡུས་ཀྱི་ཐོག་ནས་ད་དུང་ཆོས་སྐྱོང་སྤྱན་འདྲེན་བྱས་ནས་ད་དུང་གནས་ཚུལ་གྱི་ནང་ལ་ད་དུང་དམ་ཚིག་མ་མཐུན་པའི་གནས་ཚུལ་ག་རེ་ག་རེ་བྱེད་ཀྱི་འདུག་དངོས་གནས་དྲང་གནས་ལབ་ཡིན། རི་བོ་དགེ་ལྡན་པ་སྤྱིའི་ཨ་ནི་ལངས་ཕྱོགས་དང་མི་མཐུན་པ། དངོས་གནས་དྲང་གནས་དམ་ཚིག་དང་མི་མཐུན་པ། རི་བོ་དགེ་ལྡན་པའི་སྤྱིའི་པའི་གྲོས་ཆོད་ལ་སོགས་པ་དེ་འདྲའི་གི་དགོངས་དོན་དང་མི་མཐུན་པ། ལངས་ཕྱོགས་དང་མི་མཐུན་པ། དེ་འདྲའི་ལ་སོགས་པ་གིས་མཚོན་པའི་སངས་རྒྱས་ཀྱི་བསྟན་པ་སྤྱི་ལ་གནོད་པའི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་པའི་གསང་བའི་ངོ་བོའི་ཐོག་ནས་ཆོས་སྐྱོང་ལ་བཀའ་ལུང་ཞུས་ན་འགྲིག་གི་རེད་བ། ཨ་ནི་འབྲས་སྤུངས་ཁྲི་པ་དང་མཁན་ཨ་ནི་བློ་གསལ་གླིང་དང་ཨ་ནི་ག་རེ་ཟེར་དགོས་རེད། སྒོ་མང་གི་མཁན་རིན་པོ་ཆེ་རྣམ་པ་གཙོས་པའི་མཁན་ལས་ཐོག་རྣམ་པ་གཙོས་པའི་ཧྲག་བསྡུས་ཅིག་གི་ཐོག་ནས་འདི་ཚོ་གི་གནས་ཚུལ་གི་ཐོག་ལ་ད་དུང་ཆོས་སྐྱོང་ལ་ཞིབ་ཚགས་པོ་བཀའ་འདྲི་ཞུས་ན་འགྲིག་གི་རེད་བ། ང་རང་ཚོ་མི་ཕལ་བ་གི་ཧ་མ་གོ་བ་དོན་མ་རྟོགས་པ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དེ་ཆོས་སྐྱོང་གིས་མཁྱེན་གི་རེད་བ། དེ་བྱས་དུས་ནས་རྣམ་པ་ཚོའི་ཐོག་ནས་ཨ་ནི་འདིའི་ཐོག་ལ་ངེས་པར་དུ་ཨ་ནི་ཐག་གཅོད་ཅིག་ལེན་དགོས་ཀྱི་རེད། དེས་མཚོན་པའི་དང་པོ་དེ་དགའ་ལྡན་ལྷ་སྤྱི་གི་ཐོག་ནས་ས་གནས་ས་ཐོག་ལ་བྱུང་བའི་གནས་ཚུལ། ལྷག་པར་དུ་སོ་སོ་གི་ཆོས་སྐྱོང་གིས་གསུངས་པ་ཡིན་ཙང་ཨ་ནི་དམིགས་བསལ་གྱི་ཁུར་ཅིག་བླངས་ནས་ཐག་གཅོད་ཅིག་བྱས་པའི་ཐོག་ནས་ཨ་ནི་དགའ་ལྡན་ཁྲི་ཐོག་སྒང་དང་དགའ་ལྡན་སྤྱི་ལས་ཁང་ནས་ཡིན་པ་ཡིན་ན་ཡང་འདིའི་ཐོག་ལ་ངེས་པར་དུ་ཐག་གཅོད་ཅིག་ལེན་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་འདྲའི་བྱས་ནས་གསུང་འཇོག་བྱས་ནས་བསྡད་པ་ཡིན་ན་ཨ་ནི་དངོས་གནས་དྲང་ནས་ད་མི་མང་གི་ཨ་ནི་རྣམ་རྟོག་དང་མི་མང་གི་ངོས་འཛིན་ཟེར་ཡ་དེ་ཨ་ནི་བཀག་ཐུབ་ཀྱི་མ་རེད་ད། དེ་ནས་ཨ་ནི་དངོས་གནས་སྐྱབས་གནས་དགེ་འདུན་གྱི་སྡེ་འགན་འཁུར་མཁན་རྣམ་པ་མང་པོ་ཅིག་ལ་ཅིག་བསམ་བློ་གི་ནང་ནས་དངོས་གནས་དྲང་ནས་ཅིག་ལྟ་ཚུལ་ངན་པ་ཡོང་ཡ་ལ་སོགས་པ་གིས་མཚོན་པའི་ཚིག་གི་སྦྱོར་བ་གི་ཐོག་ནས་ངག་གི་ཐོག་ནས་ཉེས་པ་བསགས་ཡ་གི་ གནས་ཚུལ་མང་པོ་བྱུང་པ་ཡིན་ན་ཨ་ནི་བོད་ཀྱི་སྤྱི་མཐུན་བསོད་ནམས་དེ་མར་ཉམས་ཆག་ལ་འགྲོ་གི་རེད་བ། འོ་དེ་བྱེད་དུས་ནི་ད་རེས་དངོས་གནས་དྲང་གནས་ཀྱི་འདིའི་ཐོག་ལ་ཨ་ནི་ཐག་གཅོད་ཅིག་ཡིན་གཅིག་མིན་གཅིག་ཨ་ནི་གནང་དགོས་ཀྱི་རེད་ཟེར་ནས། འོ་དང་པོ་དེ་དེ་ཅིག་ཞུས་ན་བསམ་སོང་རེད་བ། དེ་རྦད་དེ་རང་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཡིན་ལུགས་ཚུལ་མཐུན་གྱི་ཐོག་ནས་ཨ་ནི་ཞུ་གི་ཡོད། འོ་དེ་འདྲ་ཡིན་ཙང་ཨ་ནི་དེ་ངེས་པར་དུ་ཅིག་ཐག་གཅོད་ཅིག་ཨ་ནི་ལེན་དགོས་ཀྱི་འདུག་ཟེར་ནས། འོ་དེ་ཨ་ནི་དགའ་ལྡན་སྤྱི་ལས་ཁང་ང་རང་རི་བོ་དགེ་ལྡན་པའི་སྤྱི་ལས་ཁང་ཡིན་པ་ཡིན་ན་ཡང་འདྲ། ཨ་ནི་དགའ་ལྡན་ཁྲི་ཐོག་ཁང་ཟེར་ན་ཡང་འདྲ། ཨ་ནི་དེ་ནང་བཞིན་གྱི་ད་འབྲས་སྤུངས་བླ་སྤྱི་ངེས་པར་དུ་འདིའི་སྒང་ལ་ཐག་གཅོད་ཅིག་མ་བླངས་ན་འགྲིག་གི་མི་འདུག་བ། དེ་ནང་བཞིན་དཔེ་ཁྲིད་དགེ་རྒན་རྣམ་པས་མཚོན་པའི་དངོས་གནས་དྲང་གནས་རིག་པ་སྨྲ་བ་ཉམས་ལེན་གྱི་ཐོག་ལ་དངོས་གནས་དྲང་གནས་གཞོལ་བའི་ཨ་ནི་དངོས་གནས་དྲང་གནས་ད་རྦད་དེ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་མང་པོ་དེ་རིང་སང་ཉིན་འདྲ་བོ་ཅིག་ལ་ཆ་བཞག་ན་བློ་གསལ་གླིང་གི་ནང་ལ་སྤྱོད་འཇུག་གི་སྐོར་ལ་བགྲོ་གླེང་གནང་གི་ཡོད་རྒྱུ་དེ་ཚོའི་ནང་ལོགས་ལ་རྒན་ཟླ་བ་ཚེ་རིང་གིས་མཚོན་པའི་ད་དངོས་གནས་དྲང་གནས་ཀྱི་རྦད་དེ་རང་དད་ལྡན་དང་བ་འདྲེན་པ་གི་དེ་འདྲའི་གི་དགེ་བའི་བཤེས་གཉེན་ཚད་ལྡན་དཔེ་ཁྲིད་གནང་མཁན་གྱི་འབྲས་སྤུངས་བློ་གསལ་གྲྭ་ཚང་གཉིས་ལ་དགེ་བའི་བཤེས་གཉེན་ཚད་ལྡན་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁྱོད་རྣམ་པ་གི་ཐོག་ནས་ཡིན་པ་ཡིན་ནའི་འདི་ཐོག་ལ་དངོས་གནས་དྲང་གནས་ཁུར་ལེན་དགོས་ཀྱི་འདུག་དངོས་གནས་དྲང་གནས་ཁུར་ལེན་དགོས་ཀྱི་འདུག་ཡང་ན་ནི་ང་རང་ཚོའི་ཆོས་སྐྱོང་གི་བཀའ་ལུང་དེ་ཅིག་ཚད་ག་རེ་ཟེར་དགོས་རེད་བ། ཡིད་ཆེས་ཡོད་མེད་ཀྱི་ཨ་ནི་གནས་སྟངས་ཅིག་གི་ཐོག་ནས་ཆགས་ཀྱི་ཡོད་རེད་བ། ཆོས་སྐྱོང་གི་བཀའ་ལུང་དེ་ད་ལྟ་བར་དུ་ཚད་འཕུར་མ་བྱུང་ཡག་གི་གནས་ཚུལ་ཁོ་རང་སྒྲུབ་རྒྱུ་མེད་བ། ད་ལྟ་བར་དུ་དམ་ཚིག་ལོག་པའི་སྐྱེ་བོ་དཔེར་ན་དོལ་རྒྱལ་ཚོགས་པ་ལ་སོགས་པ་གི་དེ་འདྲའི་གི་གནས་ཚུལ་མང་པོ་ཚད་ཚད་ཚད་ནས་རྙེད་ཡོད་མ་རེད། ད་གནས་ཆུང་གི་བཀའ་ལུང་དེ་སྔ་ཕྱི་བར་གསུམ་དུ་དངོས་གནས་དྲང་གནས་ཁྱེད་རྣམ་པ་གི་ཨ་ནི་གནས་ཆུང་ཆོས་སྐྱོང་ཟེར་ཡ་དེ་དངོས་གནས་དྲང་གནས་གི་རྦད་དེ་རང་ནང་གི་ས་ལམ་གི་རྟོགས་པ་ཚུན་ཆད་ཀྱི་ཐོག་ལ་ཁྱེད་རྣམ་པ་གི་ད་གསལ་བོ་ཞིག་ད་རིག་པའི་ཐོག་ནས་སྒྲུབ་ཐུབ་ཀྱི་རེད་བ། ཆོས་སྐྱོང་འདྲ་བོ་ཅིག་ཡིན་པ་འཇིག་རྟེན་གྲགས་པའི་ཚུལ་བཟུང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོས་མཛད་པའི་འཕྲིན་བཅོལ་གྱི་ནང་ན་བདེ་གཤེགས་རིགས་ལྔའི་སྒྱུ་འཕྲུལ་ཟེར་ནས་གསུངས་འདུག་བ། ད་ངེས་པ་དོན་ལ་བདེ་གཤེགས་རིགས་ལྔའི་སྒྱུ་འཕྲུལ་ཡིན་ན་ཡང་རྣམ་པ་འཇིག་རྟེན་གྲགས་པའི་ཚུལ་བཟུང་ནས་ཡོང་དུས་འཇིག་རྟེན་གྲགས་པའི་ཚུལ་རྣམ་པའི་ཐོག་ནས་ང་རང་ཚོས་བསྟེན་དགོས་ཀྱི་རེད་ཟེར་ནས་དེ་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་ལམ་རིམ་འཇམ་དཔལ་ཞལ་ལུང་ཞལ་སྐོང་གི་ནང་ན་གསལ་པོ་གསུངས་འདུག་བ། དེ་འདྲ་བྱས་ཏེ་ཆོས་སྐྱོང་གི་ངེས་པ་དོན་དང་ཆོས་སྐྱོང་གི་དངོས་གནས་དྲང་གནས་ད་ལྟའི་ངོ་བོ་དང་ད་དེ་ཚོ་ག་འདྲས་ཡིན་མིན་དང་རྟོགས་པའི་གནས་ཚད་དེ་ག་བ་སླེབས་ཡོད་མེད། ལོ་རྒྱུས་ཀྱི་ནང་ལ་བོད་ཀྱི་རྩ་དོན་དང་ལྷག་པར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་ཚོས་སྤྲུལ་སྐུ་བཙལ་འཚོལ་བྱེད་ཡ་ལ་སོགས་པ་གི་ཐོག་ལ་ཆོས་སྐྱོང་གི་ག་འདྲས་ག་འདྲས་གནང་ཡོད་མེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་འདིའི་ཞལ་ནས་གནམ་གྱི་ཁ་འོག་འདི་ལ། ངའི་ཕྱི་ནང་གསང་གསུམ་ལ་རྒྱུས་ཡོད་མཁན་ད་གནས་ཆུང་རྡོ་རྗེ་གྲགས་ལྡན་ཡིན་ཟེར་ནས། གནས་ཆུང་ལ་ཡར་རྒྱུས་ཡོད་མཁན་དེ་ང་ཡིན་ཟེར་ནས། དེ་འདྲས་གསུང་ཡ་དང་མཚམས་ལ་འདྲེ་ལ་འདྲེ། ང་དེའི་སུ་ཅིག་མགོ་དེ། ལྷ་གི་ཡིད་ལ་ཡར་ཏོག་ཙམ་ཅིག་རྒྱུས་མི་གི་ཡིན་ན་ཡང་ཨ་ནི་འབྲེལ་བ་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཟེར་ནས་སྐུ་རྩེད་དང་ཡང་སྦྲགས་ནས་གསུང་གི་ཡོད་པ་དེ་ཚོ་ཚང་མ་ལོ། དགོངས་གཞི་དགོས་པ་ཅན་གྱི་ང་རང་ཚོའི་དངོས་གནས་དྲང་གནས་བཀའ་དྲིན་གསུམ་ལྡན་གྱི་དཔལ་ལྡན་བླ་མའི་གསུང་རེད་བ། དེ་འདྲའི་གི་ཆ་ནས་ནི། ཨ་ནི་ཁྱེད་རྣམ་པ་ཡིན་ན་ཡང་བཞུགས་བསྡད་ས་འགྲོ་གི་མི་འདུག་བ། ཞེན་མ་དྲག་བྱས་ནས་བཞུགས་བསྡད་ས་འགྲོ་གི་མི་འདུག་བ། རིག་པ་མང་པོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དགེ་འདུན་པའི་སྤྱི་ལ་མཚན་ཤས་ཡོང་གི་ཡོད་པ་དེ་ད་གསལ་པོ་རེད་བ། གསལ་པོ་རེད་བ། ད་ལྟ་བར་དུ་ག་ནས་ག་ནས་ཟེར་གི་འདུག་ད། ད་དགེ་ལྡན་པའི་སྤྱི་ལ་རྦད་དེ་ཆོས་བརྒྱུད་སྤྱི་འཐུས་ཁོ་རང་མི་དགོས་གི་ཟེར་མཁན་ཡང་ཡོང་གི་འདུག་ཨ་ནི་འདྲ་མི་འདྲ་ད་ལྟ་བར་དུ་མཚན་ཤས་མང་པོ་ཡོང་གི་ཡོད་རེད་བ། ཨ་ནི་གདན་ས་གྲྭ་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་རྦད་དེ་རང་ཨ་ནི་གཅིག་རེད་མིག་རེད་ཟེར་མཁན་འདྲ་བོ་ད་ལ་སོགས་པ་ཡོང་གི་འདུག་བ། འདི་འདྲའི་ཅིག་གི་སྐབས་ལ་ཨ་ནི་ང་རང་ཚོའི་དངོས་གནས་དྲང་གནས་ཀྱི་ད། སྔོན་མ་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10་པ་ཆེན་པོས་གསུངས་པ་ནང་བཞིན་ཆེན་པོ་གི་ཆེད་དུ་ཆུང་ཆུང་བློས་བཏང་དགོས་ན་བཏང་དགོས་རེད་ཟེར་ནས་གསུངས་པ་ནང་བཞིན་ཁྱེད་རྣམ་པ་དངོས་གནས་དྲང་གནས་ཨ་ནི་ག་རེ་ཟེར་དགོས་རེད་བ། ཚེ་འདི་བློས་གཏོང་མཁན་རེད་བ། བཏང་གི་ཡོད་རེད་བ། དེ་བྱེད་དུས་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་ཡིན་ན་ཡང་འདི་སྒང་ལ་བཤད་དྲག་དགོས་ཀྱི་འདུག་བསམ་གྱི་འདུག་ང་རང་ཚོའི་རི་བོ་དགེ་ལྡན་པའི་ཨ་ནི་བསྟན་པ་སྤྱི་དང་དགེ་འདུན་འདུས་པ་རྒྱ་མཚོ་མཚན་ཤས་ཡོང་གི་ཡོད་ན། རི་བོ་དགེ་ལྡན་པའི་བསྟན་པ་འདི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་གི་ད་ག་རེ་ཟེར་དགོས་རེད་གོ། རྩ་བ་རེད་བ། ངས་དེ་སྔ་དགའ་ལྡན་ལྔ་མཆོད་ཀྱི་སྐབས་ཅིག་ལ་རྩ་བ་རེད་ཟེར་ནས་བྲིས་ཡོང་དུས་མི་ཁ་ཤས་ཤིག་གིས་རི་བོ་དགེ་ལུགས་པ་རྗེས་སུ་བྱུང་རེད། རྩ་བ་ག་འདྲ་ཟིག་རེད་ཟེར་གི་འདུག་ད་ངས་བཤད་པའི་རྩ་བ་དེ་ག་རེ་ལབ་དགོས་རེད་ལབ་ན། འབྱུང་ཁུངས་ཀྱི་རྩ་བ་དེ་ཟེར་གི་ཡོད་མ་རེད། རི་བོ་དགེ་ལྡན་པའི་བསྟན་པ་འདི་དངོས་གནས་དྲང་གནས་རྦད་དེ་ཐུགས་མཐུན་ཁྲིམས་གཙང་། ཨ་ནི་དེའི་སྒང་ལ་རྦད་དེ་དངོས་གནས་དཔྱད་གསུམ་དག་པ་རིགས་པའི་ལམ་ནས་གཏན་ལ་ཕབ་པའི་རྦད་དེ་ཨ་ནི་མདོ་སྔགས་རྦད་དེ་ཟུང་འབྲེལ་གྱི་བསྟན་པ་ཅིག་ཡོད་དུས། ཨ་ནི་དེ་རྒྱ་ཆེན་པོ་དཔེ་རིགས་པས་གནོད་པ་མི་ཚུགས་པ་ཅིག་ རྗེ་རིན་པོ་ཆེ་གིས་གཏན་འབེབས་བྱས་བཞག་རྒྱུ་དེ་ཨ་ནི་མར་མུ་མཐུད་ནས་གྲྭ་ཚོགས་འདུས་པ་རྒྱ་མཚོས་དེ་མར་རྗེ་ག་རེ་ཟེར་དགོས་རེད། དེ་མར་བཟུང་ཡོང་དུས་དེ་ལ་བརྟེན་ནས་ཆོས་བརྒྱུད་གཞན་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་གྲངས་འབོར་གྱི་ཆ་ནས་ཉུང་ཉུང་ཅིག་ཡིན་ན་ཡང་རང་རང་གི་ས་ནས་རྦད་དེ་རང་བདེ་ཞིང་སྐྱིད་པའི་སྒང་ནས་འཚོ་ཐུབ་ཡ་ཅིག་འདུག་བ། ལྷག་བསམ་གྱི་ལྗོན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རྦད་དེ་ལྷག་བསམ་གྱི་ལྗོན་པ་དེ་རྦད་དེ་ཡར་རྒྱས་དྲངས་ནས་དེའི་གྲིབ་བསིལ་གྱི་འོག་ལ་རང་བཞིན་མེད་ལ་སེམས་ཅན་མང་པོ་ཅིག་ལ་རང་བཞིན་གྱི་ལྷོད་ལྷོད་བྱས་ནས་འཚོ་ཐུབ་པ་ནང་བཞིན་ཅིག་ཆགས་བསྡད་འདུག་བ། ང་ཚོའི་རི་བོ་དགེ་ལྡན་པའི་བསྟན་པ་འདི་བོད་བརྒྱུད་ནང་བསྟན་གྱི་རྦད་དེ་རྩ་བ་འདྲ་བོ་དང་སྲོག་རྩ་ཡིན་ཙང་རྒྱ་ནག་གཞུང་གིས་ཨ་ནི་ང་ཚོའི་རི་བོ་དགེ་ལྡན་པའི་བསྟན་པ་ལ་ཞེ་པོ་ཅིག་སྡང་ཟུག་བྱེད་ཀྱི་འདུག་བ། ང་ཚོའི་རི་བོ་དགེ་ལྡན་པའི་བསྟན་པ་འདིའི་ནང་ནས་དགེ་བའི་བཤེས་གཉེན་ཅིག་བོད་ལ་ཕེབས་ནས་དཔེ་ཁྲིད་གནང་ཡ་ཚུན་ཆད་ཀྱི་ཐོག་ལ་ཡིན་ན་དཀའ་ངལ་ག་ཚོད་ཅིག་འདུག་ང་ཚོའི་བླ་ཆེན་ཅིག་བོད་ལ་ཕེབས་དགོས་ཀྱི་ཡོད་ན་རི་བོ་དགེ་ལྡན་པའི་ག་ཚོད་ཅིག་དཀའ་ངལ་འདུག་རྒྱ་ནག་གཞུང་གིས་ག་ཚོད་དམ་དྲག་བྱེད་ཀྱི་འདུག་དེ་མཁྱེན་གྱི་ཡོད་རེད་བ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་དེ་རི་བོ་དགེ་ལྡན་པའི་བསྟན་པ་ལ་ཐུག་ཡོད་པ། རྒྱལ་སྤྱིའི་ནང་པ་སངས་རྒྱས་པའི་བསྟན་པ་དེ་མཐར་གཏུགས་ན་རི་བོ་དགེ་ལྡན་པའི་བསྟན་པ་ལ་ཐུག་ཡོད་པ་དེ་གསལ་པོ་རེད་བ། དེ་འདྲ་ཅིག་ཡིན་ཙང་ཨ་ནི་ང་རང་ཚོའི་བསྟན་པ་འདི་ལ་མཚན་ཤས་དང་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ལ་འདི་འདྲ་ཡོང་གི་ཡོད་པ་ཡིན་ན། ད་ཚང་མས་ཁུར་ཅིག་ད་ལེན་དགོས་གི་བྱེད་གི་རེད་བ། དེ་བྱས་ནས་ང་དེ་རིང་དང་པོ་དེ་སྐྱབས་འཇུག་ཅིག་བྱེད་གི་སླེབས་པ་ཡིན། ཨ་ནི་དེ་བྱེད་དུས་ནི་ད་དང་པོ་མ་ཤེས་པ་དང་བོད་སྐད་མ་ཤེས་པ་དང་དེ་འདྲ་མེད་ཟེར། ཨ་ནི་དང་པོ་དེ་ཡིན་ལུགས་ཚུལ་མཐུན་གྱི་ཐོག་ནས་སྐྱབས་འཇུག་ཞུ་གི་ཡོད། ཨ་ནི་རྒྱ་ཆེའི་མི་མང་ཡིན་པ་ཡིན་ན་ཡང་དེ་སྒང་ལ་ཨ་ནི་རྦད་དེ་རང་ཉན་བདེ་བ་རེད། གཟིགས་བདེ་བ་རེད། ང་རང་ཚོ་ཨ་ནི་ཆོས་ཁས་ལེན་མཁན་ཡོངས་སུ་རྫོགས་པ་ལ་དོན་དག་སེམས་ཅན་གྱི་དོན་མ་གཏོགས་དོན་དག་མཛད་ཡ་ཟིག་གི་མེད་པ། སེམས་ཅན་གྱི་འཕྲལ་གྱི་རེ་འདུན་དང་ཕུགས་ཀྱི་རེ་འདུན་དེ་ང་རང་ཚོའི་ཐབས་ག་རེ་ཟ་ཆོས་པ་དེ་ཚོ་གི་ཐོག་ནས་དེའི་དོན་དག་མཛད་ཡ་མ་གཏོགས་གཞན་པ་ཨ་ནི་ཆོས་པ་དང་དགོན་པ་དང་བླ་མ་དང་འདི་ཚོ་ལ་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་དཔའ་དང་འདི་ཚོ་ལ་གཞན་པ་ལས་ཀ་ཟིག་གི་མེད་པ། འོ་དེ་བྱས་དུས་ད་ལྟ་ང་རང་ཚོའི་མི་མང་ནང་ལ་དེ་འདྲའི་ཅིག་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་རྒྱུ་འདིའི་ཐོག་ལ་ཨ་ནི་ངེས་པར་དུ་དགོངས་པ་ཅིག་བཞེས་ནས་ཨ་ནི་ད་རེས་ཆོས་སྐྱོང་གི་གསུང་བཤད་རྒྱུ་འདིའི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ངེས་པར་དུ་ཐག་གཅོད་ཅིག་ལེན་དགོས་ཀྱི་རེད་ཟེར་ནས། འོ་དེ་དང་པོ་དེ་ངས་དེ་རིང་གི་དེ་ངའི་འབོད་སྐུལ་གྱི་རིམ་པ་ཡིན། འབོད་སྐུལ་གྱི་རིམ་པ་ཡིན། ཨ་ནི་དེ་ནས་རིམ་པས་བྱས་ནས་ཨ་ནི་ང་ཚོ་དེ་ཨ་ནི་ཆོས་སྐྱོང་གི་བཀའ་ལུང་གི་ནང་ལ་ཨ་ནི་ཆོས་སྐྱོང་གི་བཀའ་ལུང་གི་ནང་ནས་ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད་གོ། བཀའ་ལུང་གི་ཚིག་ཇི་བཞིན་གྱི་ཐོག་ནས་ཨ་ནི་བཀའ་ལུང་ད་ཕར་དམིགས་འཛུགས་བྱེད་ས་གི་མི་དེ་ཚོ་གི་ཐོག་ནས་ད་ལྟ་བར་དུ་ཨ་ནི་དངོས་གནས་དྲང་གནས་ད་ག་རེ་ག་རེ་བྱས་ཡོད་རེད། ཁྱད་གསོད་ག་རེ་ག་རེ་བྱས་ཡོད་རེད། བྱེད་སྟངས་ལས་སྟངས་དེ་ཚོ་ཚང་མ་ལོ་ང་རང་ཚོས་རིམ་པས་བྱས་ནས་འདི་ག་རེ་ཟ་མར་ཡོང་གི་རེད་པ། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་ཐོག་ལ་མར་ཞིབ་ཚགས་པོ་ཅིག་ཞུ་ཡག་གི་ཨ་ནི་འདོད་པ་ཡོད། ཨ་ནི་འདི་འདྲ་ཅིག་གི་སྐབས་ལ་ང་རང་ཚོ་ཡུམ་ནས་བསྡད་ས་ཅིག་ད་ཡོད་མ་རེད་པ། འགག་རྩ་ལ་ཨ་ནི་ང་རང་ཚོ་ཁུར་ལེན་དགོས་གི་རེད་མ་གཏོགས་པའི་སྐྱིད་པོ་བདེ་བོ་བྱས་ནས་བསྡད་ས་ཅིག་ཡོད་མ་རེད་པ། དེ་བྱེད་དུས་ནི་ཨ་ནི་ངས་རྣམ་པ་ཚོ་འབྲས་སྤུངས་ཀྱི་ཁྲི་པ་དང་ཨ་ནི་དགེ་ལྡན་ཆོས་ལས་ཁང་དང་འབྲས་སྤུངས་བླ་སྤྱི་གི་ཐོག་ནས་ཨ་ནི་ངེས་པར་དུ་ད་དགོངས་པ་བཞེས་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་ཤག་ཟེར་ནས་འོ་དེ་ཞུ་ཡ་ཡིན།